सर। अंदर 20 का ले रहा है? मैं 20 का मिलता है सर। हाँ, अभी बाहर आके मिलेगा, हाँ? Okay sir. ठीक है। अपने तो सिर्फ राम है। के? दे। के दे? दे। दे। Alright guys, ད་ཨ་གྲ་ནས་བཀྲ་ཤིས་བདེ་ལེགས། ཨ་གྲ་ལེ་ཨ་གྲ་ཏཱཇ་མཧལ་ལྟ་ག་ཡོད། ད་འགྲོ་ལ་ས་པན་དེ་ད་ཉེ་ར་ཨན་ལེ་ཤེ་ད་ཆུ་ཚོད་ཞོགས་ཀའི་ཆུ་ཚོད་5་ལ་ལངས་ར། 5་པ་ནས་ཐོན། 6་པ་ལ་ནི་ཛམ་མུ་དིན་ནས་ཊེ་རེན་དེ་འཇུས་ཡི་ཝན་དེ་བྷ་ར་ཏི་ཡ། ཊེ་རེན་ནང་བི་ཌིའོ་རྒྱག་ན་མི་འདུག་ཡ། ཉེ་དེར་ཁབ་ཏུ་ཉེ། མིག་དང་ར་ལེ་ས་ཨ་གྲ་ལེ་ས་དུ་ར། ཁབ་ཏུ་ནང་ལོགས་འཛུལ་ཊི་ཀེ་ཊི་ཏོ་ད་དེ་དེ་ལ་གུ་དེ་ད་དེ་གསང་སྤྱོད་འགྲོ་ས་དེ་གསང་སྤྱོད་དོ། Automatic smart toilet། ཡ་འགྲོ་དེ་མི་ང་ཚོ་དེ་ཁོ་མ་འགྲོ་ལི་དོ་དེ། By the way guys, ད་དེ་བ་ལ་ལེ་ད་ཡ་ཡོད་ཁྱོ་དེ་ཡ་ད་མི་དང་ད་ཁ་ར་ལང་ཀ་དང་ཅིག་འགྲོ་སྟངས་དང་ཚང་མ་ཡ་ཡོད་ཁྱོ་ད། ཏཱཇ་མཧལ་ལ་མེད་ད་ཅི་ད་ནི་ཨ་གྲ་ཡུ་པི་ད་དེ་བ་ལེ་ར་ཡ་མི་དང་ཅིག་ཁ་ར་ད་སྦག་སྦག་སྐྱོག་སྟངས་ཚོ་ཡ་ཡོད་ཁྱོ་དེ་ཡ། འོ་དེ་ང་ཚོ་ཌིས་ཀ་སི་ཤི་དེ་བ་ས་ད་ཡིན། པན་དེ་བེག་ཤི་ད་ཡ་ད་དེ་ལོ་ཀར་ན་ད་ཡ་ང་ཚོ། ཀེམ་ར་ཁྱེར་འགྲོ་རེད། ལགས་ར། ཀེམ་ར་ཁྱེར་འགྲོ་རེད་ལགས། ཨ་ནི་ཀེམ་ར་ནང་ལོགས་ཁྱེར། ཨ་ནི་ད་ལྟ་ཨེ་ནར་ཇི་དེ་ཌའུན་རེད་ལོ་ག་ད་ལྟ་ལང་གཉིད་ཡག་པོ་ལྡང་མ་སོང་། ལོ་ཀར་རུམ་ནང་དེ་བཞག་སོང་ས། ཨོ་བྷའི་སཱབ་བྷའི་སཱབ། ཨ་རེ་རེ། ཨོ་ཧོ་ཧོ་ཧོ། ཨོ་ཧོ། ད་ལོ་ཀར་རུམ་སྒང་ལ་ཡོད་ས་ར། ང་ཚོ་སྒང་ལ་འགྲོ་དེ་ད་དེ་ནས་ཡ། ད་གིན་མདའ་འདི་མར་བཏོན་ཤག་ར། ད་དེ་མདའ་འདི་སླེབས་ར། དེ་དེ་སྐོར་ར་བརྒྱབ་ནས་སླེབས་ར། མདའ་འདི་ཡར་ཡར་བཏོན་ཤག་ད་ཡར་འགྲོ་དེ་ཨ། My God. ཨ་ནི་སྦག་སྦག་བཏང་མཁན་འདི་ཚོ་ག་ནས་སླེབས་པ་རེད་ད། ཨ་ནི་དེ་ཚོ་ག་པར་བསྡད་ཡིན་ན་ད། Finally guys, རྙེད་སོང་དེ། Taj Mahal locker room. Oh my God. ད་ཤར་ཡར་ད། པན་དེ་ཅ་ལག་འདི་ལ་ཕའུན་ཊེན་ཅིག་འདུག་ར། ཆུ་དེ་ཉུང་དྲགས་ཡིན་ས་ར། འདི་ཚོར་འགྲོ་ཤག་ཏེ། ཨ་ནི་ཊོའི་ལེཊ་འགོ་འཛུགས་ཀྱི་ངོ་ནས་འགོ་འཛུགས་ག་ལེ། ཊོའི་ལེཊ་འགོ་འཛུགས་ཀྱི། Electronic goods, except mobile phones, still camera and video. Let's go. འགྲིག་ཤག་ཁྱི་ད་འགྲིག་འདུག་ཨ་ལེ་ང་ཧོ་སྐེ། ཁོ་ཚོའི་མོ་བཱའིལ་ཕོན་དང་འདི་ཡ་ཨེགས་པེག་བྱེད་ཡོད་ཟེར། ཨེགས་པེག་བྱེད་ཡོད་རེད་པར། ཧོ་ནི་ཟེར། ཨོ་བྷའི་སཱབ་ཐིག Alright guys, ད་དེ་Taj Restaurant, Government of India གི་འདི་རེད་ཤག་ར། ཨ་ནི་གལ་ཆེ་ཤོས་ག་རེ། Fully air conditioner restaurant རེད་ད་ལོ། ཨ་ནི་སྦྱིན་བདག་འདི་ཀེམ་པ་ཀོ་ལ། ད་ཚ་ཚ་ག་ཞིག་དེ་ཟ་ཁང་འདི་ནང་ལ་འདུག་ར། ད་ང་ཚོ་མར་ཐོན། དེ་ནས་མར་ཐོན་ར། ཨ་ནི་དེ་ནས་ཡར་འགྲོ་དུས་ད་ད་དེ་ཟ་ཁང་དེ་ལས་ཐུག Jokes, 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 guys. ད་ང་ཚོ་དེ་ནས་ད་ཏཱཇ་མཧལ་ན་ཕའི་ནལ་ལི་འཛུལ་ཡོད་ར་ད། ད་དོ་ནི་ཉོ་ཡ་གང་ས་དེ་སྒོ་ཕྱེ་ད། ཨོ་བྷའི་སཱབ་དེ་དེ་ལ་པེ་ཊིས་དོ། ད་གི་ཆེ་མི་འདུག་ཇུས། ཨ་ནི་པེ་ཊ་ཚང་མ་ད། ཨ་ཡ་ཏཱཇ་མཧལ་འགྲོ་ཡ་ལའིན་དེ་རེད་འགྲོ་གི་འདུག་ད། དེ་ནས་འགྲོ་གི་འདུག་ད། དེ་ལའིན་འདི་འགྲོ་གི་འདུག་ད། चलो भाई साहब, चलो, चलो, चलो। Hey guys, ད་གའི་སི་ཡར་སླེབས་སོང་ད་ར། སི་ཀུ་རི་ཊི་ཅེ་ཀིང་རྫུན་མ་རུ་སྟུ་ར། སྔོན་མ་ང་དྲན་པ་སུས་ད་ལའིན་ཡོད་ཤི་ནང་སུ་བྲིས་ཡིན་པ་ཡ། 2009ལ་རེད་ཕལ་ཆེར། ང་སྔོན་མ་དང་པོ་སློབ་གྲྭ་མཉམ་སླེབས་པ་སློབ་གྲྭ་ཕྱི་སོང་ཚོ། But now ཁྱེད་ཀུ་མི་ད་ཨོན་ལའིན་ཊི་ཀེ་ཊི་ཏོ་ཁབ་ཏུ་ཅེ་ཀིང་རྫུན་མ་རུ་ཞིག་འདུག་ར། ཡ་རྫུན་ཡིན་ནས་ང་ལ་ཨའི་ཌི་ཀར་སྟོན་ལ་ཡ་ཤོ། རྒྱང་སུ་ལེན་མིན་ད་ཨའི་ཌི་ཀར་སྟོན། ང་ཚོ་ལ་ས། ང་ཚོ་ལ་ཨའི་ཌི་ཀར་སྟོན་ལ་སུ་ཡ། ད་ཡང་ལོག་རོ་སོང་ཡིན་ས་ར། ཁྱེད་མར་ད། ཨོ། ཨོ། Oh, guys. It's ཨུ་ཏ་ཇོ། མཐོང་ས། དེ་ནས་མཐོང་གི་འདུག་ཏི་ཞིག་ཏི་ཞིག་མཐོང་གི་འདུག་གའི་སི། ནང་ནས་ཏི་ད་སོང་བཟོས་དེར་ད་ཡར་རྒྱས་བཏང་དེར། But guys, ད་དེ་ནས་ཡ་ད་ག་ལེ་ན་མཐོང་ས། ད་མཐོང་ས་ཡ། ཨ་ནི། ད་ཡར་འགྲོ་ཡ་ར། ལོ་16རྗེས་ལ། ཏཱཇ་མ་ཧལ། ཨ་ནི་let's see. ད་ངེད་ཀྱི་first impression འདི་ངེད་ཀྱི་རི་ཨེག་ཤན་འདི་ག་འདྲ་ཅིག་འདུག་ཨོ་ཁེ། འདི་ལ་མི་ངས་ཕྱི་ལོགས་སྟོན་དགོས་ར་ད། ད་མཐོང་ས། ཏཱཇ་མ་ཧལ་ཕར་དོ་ཐོག་གུ་དོ། ཏིས་དེ་དེ་གཅིག་པོ་མཐོང་གི་འདུག་ད། སེབ་ཏོ་དེ་གཅིག་པོ་མཐོང་གི་འདུག་ད་ར། དེ་ལ་མི་དེ་འདྲས་འགྲོ་བཞིན་འདུག་དེ། དེ་བ་ནས་མི་ཚང་མ་སླེབས་འདུག་ང་མཉམ་པོ་ཕ་ནས་སླེབས་མཁན་དྲན་པ་གསོས་འདུག་ཡ། རེད། ང་ཚོ་སློབ་གྲྭ་ཕ་ནས་སླེབས་མཁན་དྲན་པ་གསོས་འདུག་ཡ། ཁ་ཐུག་ལས་ཁ་ཐུག་འཛུལ་གྱི་འགྲོ་ཤི། But anyways. ད་ཡར་འགྲོ་ར། ཨ་ནི་རི་ཨེག་ཤན་ལྟའོ་གའི་སི། ད་ཆེན་པོ་ཆགས་ནས། ཆེན་པོ་ཆགས་ནས་རི་ཨེག་ཤན་ཨ་ནི་ལྟའོ་ལ། Taj Mahal specialist with us. རེད་མ་ཡིན་ལ། དེ་ལ་གའིཌ་དགོས་དགོས་ལབ་འོང་པའི་ལིད་ཡ། ཨ་ནི་ད་ང་ཚོ་སི་པེ་ཤ་ལི་སི་ཊི་ཡོད་ར་ཡ། ཧིས་ཊི་རི་མེ་ཇར། དེ་འགྲོ་དེ་ད་གའིཌ། འདི་ཚོ་ད་US Open Game ཆགས་རེད་ལ། Anyways guys. Anyways guys, ད་ལིད་དུ་ད་དེ་རེད། དེ། རི་ཨེག་ཤན་རུ་སྤྲད་ད་ཡར། Come on, come on guys, come on. Reaction. ད་ག་ལེ་ག་ལེ་ཚུར་རུ་འདུག་ད་ཏཱཇ་མ་ཧལ་ནང་ལོགས་ད། ག་ལེ་ག་ལེ་ཚུར་རུ་འདུག་ད། Oh my god. ཁོང་གི་འདུག་ད་འགྲམ་ལ་བར་དེ། Wow. ད་ཡ་ཚུར་རུ་འདུག་ད་ guys. Oh my god. Oh my god. Oh my god. ས་ལ་ས། ས་ལ་ས། ད་ལ། ཏཱཇ་མ་ཧལ། ཏཱཇ་མ་ཧལ། Come on. དེ་གའི་སི་དེ་པར་རྒྱག་ལ་རྩེ་རྒྱག་དེ་ཤ། པར་རྒྱག་ལ་རྩེ་རྒྱག་དེ་ཤ། But ཁྱོད་ཚོ་དེ་དོ་མ་བྱེད། ཁྱོད་ཚོ་དེ་ལྟ། Wow. Seventh wonder of the world. One of the seven wonders of the world, sorry. Taj Mahal. Amazing. འདི་ལ་ང་ལྟ་ནས་ཡང་ཚིག་གཅིག་མ་ཞིག་ལབ་ཡ་མེད་ར། ག་ལ་ཡང་ཨོ་ཀེ། ཝ་ཏཱཇ་ཝ་ཏཱཇ། འདི་དངོས་གནས་ཟེར་མེད་དང་ལོ་དངོས་གནས་ཚ་བ་ཡོད་ཚོགས་འདུག་ད། ཡོད་ཚོགས་འདུག་ང་ཚོ་དེ་པར་རྒྱག་མཁན་དེ་ཕྱི་ད། འདི་ག་ལ་བར་ད། ལོ་གཅིག་ད་འདུག་ད་ཡང་དྲང་པོ་ཤོད་པ་ར། ལོ་གཅིག་ད་འདུག་ད་གི། དེ་ཞིག་ག་ལ་བ་རེད། མི་གཅིག་གིས་ད་སོ་སོ་སྐྱེ་དམན་དོན་དག་ར། ད་སོ་སོ་སྐྱིད་པའི་ལབ་པ་རེད། སོ་སོ་དགའ་བོ་ལབ་པ་རེད། ད་སོ་སོ་གི་དགའ་རོགས་ལབ་པ་རེད། ད་སོ་སོ་གི་ག་ལབ་པ་རེད། ད་ significant other ཆེད་དུ། སོ་སོ་གི་most beloved person ཆེད་དུ་ཌེ་ཌི་ཀེ་ཤན་བཟོས་ར། ད་བཟོས་སྟངས་དེ་ཚོ་ཡང་ལོ་རྒྱུས་ནང་འགྲོ་ན་ཡང་མང་པོ་ལྟ་ཡོད་རེད། ད་ག་ལབ་རེད། བཟོས་ཚར་ནས་ལག་པ་གཏུབ་རེད་རོ། ད་ཡོད་མྱང་ཆུ་རེད་བཟོས་དུས་ཡ་གོང་ཚད་མི་ཡོང་ར། ག་ལབ་རེད། ད་ལས་ཀ་ཡོད་དཀའ་ལས་བརྒྱབ་ནས་བཟོས་རེད་ལབ་ཅོ། འདི་ཚོ་དངོས་གནས་རེད། But ཨ་མ་ཏིས་ཀོ་ཚ་བ་ཡོད་ཚིག་སྐད་ཆོ་རོ་མོ་ཉི་མ། Oh my god. But still. ཞུ་སེ། ཞུ་སེ་ན་ཀེ། དེ་འདྲ་ད། དེ་འདྲ་ད་ང་སུ་སོང་། དེ་འདྲ་ད་ང་སུ་སོང་མ། No chance, no chance. No chance, man. རྒྱལ་པོ་ར་ཡང་རྒྱལ་པོ་ཁ་ཆེ་ཆེ་ར། རྒྱལ་པོ་ཀིང་ནས་དུས་ཚོད་རྒྱལ་པོ་དུས་ཚོད་ནས་ཁ་ཆེ་ཆེ་ར། ཞུ་སེ་ཤེ། ང་སྐད་ཆ་བཤད་དེ་ཨ་ཆེ་དེ། ཡིན་ནས་ད་ཉི་མ་འདི་ཡོད་ཚ་བོ་ཤར་ལི་དུ་ཡ་ཆོར་བོ། ཁ་ཆོར་ད། ཝ་ཝ་ད་གས་ད། ང་ཉི་མ་ལེན་པ་ཡ། ང་ཉི་མ་ལེན་ད། ཡིན་ནས། བ་ནས་ཡར་སླེབས་མེད་བསམ། དུས་ཚོད་ཊི་ཀེ་ཊི་པེ་ཤ་ནང་བ་འདི་མ་ཡོད་ས་མ་ར། གང་འདི་ཡོད་ས་མ་ར། བྱས་ཙང་། ཡོད་མེད་ཧ་མ་སི་ཧ་མ་སི་ཧ་མ་སི་ཡོད་མེད་ཡ། ད་དེ་ཟུར་དེ་བ་དེ་པར་འགྲོ་ཡ་ལོ་འགྲོ་ཡ། ཧེ་ད་ད་ལྟ་ལི་ཊི་ར་ལི། ཏཱཇ་མ་ཧལ་གི་འདི། ཧ་ལོར་ད་བ་བེ་སི་དེ། བེ་སི་དེ་དེ་འདྲ་རེད། མར་བལ་དེ་འདྲ་ཞིག་འདུག་ར། ལག་པ་འཆང་འགྲིག་ཡོད་ཟེར། རེད། ཝའོ། ད་ཡར་འགྲོ་དེ་ཡར་འགྲོ་དེ་ད། ཞུ་ཟེར་ད་ཞུ་ཟེར་ཞུ་ཟེར། अरे चलिए सर। ད་ག་ས་ན་འདི་ནང་ལ་འགྲོ་ཡིན་པ། འདི་ནང་ལ་ཕལ་ཆེར། རོ་གཉིས་སྦས་ཤག་ར། ད་ག་ལ་རེད། གཉིས། བྷ་རི་ཡལ་གཉིས་ཕྱིན་ཤག་ར། ད་འདི་ག་གི་ཡང་མ་གཅིག་ད་མུམ་ཏཱཛ་རེད་ཡ། གཅིག་སུ་ཡིན་ཧ་མ་སོང་ད། ཆ་ཆ་ཡིན་ན། ད་འདི་ཀོན་ཕོམ་ཆེན་ལབ་འོ་ཟེར་ར། But they guys. ཏཱཇ་མ་ཧལ་དེ། ཏཱཇ་མ་ཧལ་གྱི་འདིར་ད་རྩིག་པ། ཅན་ག་འདྲ་ཟེར་ཌི་ཊེལ་ད་ད། ཁྱེད་ཚོ་གི་རི་མོ་གི་ཌི་ཊེལ་ཡིན་ས་ད་ད་ལོ་ནས་ལོ་ནས་ལོ། ད་ད་བ་བསྡད་ཡོད་ད། ད་དེ་ནང་དཔེ་འཚང་ཁ་འདུག་ཡ། ལམ་སང་སྐོར་ར་རྒྱག་ལམ་སང་མར་བཏང་གི་འདུག་ཡ། བྱས་བྱས་མི་འདུག་ ནང་ལོགས་ངས་ལབ་པ་ནང་བཞིན་རེད། རོགས་གཉིས་བསྡད་ཤག་ར། ད་ཀོན་ཕོམ་བྱེད་དགོས་ར། སུ་བ་ཆ་ཅིག་གུ་གལ་ཕྱིན་ལྟའོ། ཧོ་ཏེ་ཡ། འདི་ལས་མང་ང་ད་གནམ་གཤིས་འདི་མྱངས་བཅུག་ད་ཆོ་རུང་མོ་དང་པོ་ཆར་པ་རྒྱག་ད་དེ་རིང་ཡོད་ཚ་བ་དེ། ཊོབ་རེད། ཚ་བ་ད་ཊོབ། ताज महल। जय भोले की। Let's go. ད་ང་ཚོ་ན་ཏཱཇ་མཧལ་རྒྱབ་ལོགས་སླེབས་སོང་། ཡ་མུ་ན་རི། ཡ་མུ་ན་རི་ཝར། འདི་གར་གྱི་འགྲེལ་བཤད་གི་ད། ང་སུ་ལ་ཅང་ཏོང་ཉན་བསྡད་ཡོད་ཡ། འགྲེལ་བཤད་ཡག་པོ་རེད། ཕ་ཆོས་ཤིག་ད་དེ། ཏཱཇ་མཧལ་གཅིག་པ་གཅིག་རྐྱང་ནག་པོ་བཟོས་ཊ་རའི་བྱེད་རེད་ལ་ཕ་ཆོས་ཟེར་ལ་ཡ། ཡིན་ནའི་ཆོས་མ་ག་ལ་ན། ཁོ་ཕ་བཙོང་ང་ན་ད་རེད་ལ་ཕ། ཨག་ར་ཕོར་ཊི་ད་དེ་ན་བཙོང་ང་ན་ད་རེད། ཤ་ཇང་ཡོ། བྱས་ཙང་། ཨ་ནི་ཁོ་རང་གིས་ཕ་ནས་རང་ལྟ་དེ་རེད་ལ། ད་མི་ཚེ་ལྷག་མ་བརྗོད་ར་ཁོ་རང་གིས། ད་ཏཱཇ་མཧལ་ལྟ། ཨ་ནི་བཙོང་ང་འདེད། འདུག་བྱས་ད་ཉི་མ་རྒྱལ་པོ་འཛིན་ནི་ར་ད། སོ་སོ་པ་ཝར་ལ་སླེབས་ཆེད་དུ། ག་རེ་ནས་བྱེད་ད་ད་བཙོང་ང་ད། སོ་སོ་པ་ལ་ཡིན་ན་རེད་སུ་ནས་ད། སད་སད་ད་བཙོང་ང་ད་དེ་འདྲ་བྱེད་ད་ད། སོ་སོ་ཁ་ལོ་ད་རྐུབ་བཀྱག་དེ་འདྲ་ག་རེ་ནས་བྱེད་ད། ཉི་མ་ཡིན་དེ་འདྲ་ཡི་བྱེད་ད་ད། འོ་འདྲ་རེད་ད། ཡས་མ་སི་རེད་ད། ཨོ་ཀེ། སོ་བྱུང་ང་ལ་རེད་ཤོ་ར། ཏཱཇ་མཧལ། ཨ་ནི་ཧོ་ཏཱཇ་མཧལ་ལ་ད་ངས་ལྟ་ཡིན་པ། བཟོ་ཡ་ལ་འབུམ་50་འགྲོ་ཤོ་ར། འབུམ་50་འགྲོ་ཤོ་རྒྱག་ཡ། ཨ་ནི་ལོ་12་འགྲོ་ཤ། བཟོ་ཡ་ལ་ལོ་12་འགྲོ་ཤ། ཨ་ནི་འདི་མཉམ་དུ་ལ། ཁ་ཤས་ཤིག་ལ་ན་འདི་ད་གཞན་པ་དྲུང་ཚོ་ཁྱེད་ཚོ་ཧ་གོ་ཡོད་ལ། མི་བཟོ་མཁན་ཚོ་ལག་པ་གཏུབ་རེད་ཡ། ཁ་ཤས་ལ་ན་མགོ་ནས་བཟོས་མ་ཐུབ་ཡ་ཤོ་ར། དེ་ཚོ་ད་མི་ཡོངས་གྲགས་སྐད་ཆ་ཡོངས་གྲགས་འགྲོ་ཤོ་རེད། Anyways, guys, the Taj Mahal. ད་འགྲིག་ད་འགྲིག་ད་ཏིས་ཧ་གོ་ད་ཏིས་ཁ་ལོ་རེད། ཡ་འཇམ་ད་འདི་ཡ་ཨེག་སའིཊ་མེན་ཊི་ཏིས་མ་འཇམ་ད། ཡིན་ནའི་ཚ་བ་དེ་ཉི་མ་དེ་ཏག་ཏག་སུས་དེ་ཆོ། ས་དེ་ཁོ་ད་བུ་མོ་ཞིག་ད་དེ་ལ་ཁོ་ཚོ་གི་དེ་ལ་བི་ཌི་ཡོ་ཅིག་བཟོས་ར་ད་དེ་དེ་ཁོ་ཡོད་ད། Yes. ད་ཁོ་ཚོ་རྒྱབ་ལོགས་ལ་མི་འགྲོ་ཡ་འགྲོ་ད་ཅིག་མི་ལས་འདི་ད་ཡ་ཅོ། མི་གོ་ག་ཡོད་ཐོབ་ན་རྒྱ་ར་ཡ། མི་འཛོལ་ཡ་མེད་ཨ། Go. Now, now. ཧ། Go. ཨ་ལ། Go, go, go. Guys. Go. Okay, go. This is good. Nobody's like, because, you know, so they put like your phone, like the image over. Yeah. So it looks like self-reflection. Yeah, like a reflection. ག་རེ། དེ་འདྲ། Special photo. ཨ་ལས་དེ་ནས་ཟུར་རེད་ལ་སྤར། དེ་ནས་ཟུར་རེད་ལ། And read. ཨོ་ཀེ་ཨོ་ཀེ། པར་དེ་ནས་ཟུར་རེད་ལ། དེ་ནས། See. If you satisfy, you have to pay. Go, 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 before people come. अच्छा, ऐसे ही आए तो पैसे और ज़्यादा चार्ज नहीं मांगा। Oh, you're going next. You're going next. Yes. Ah, okay, okay, okay. Already, but it was not nice. Ah, okay, okay, okay. ཁོ་སྒུག་བསྡད་ད་ཡ། ཁོ་ཚོ་དེ་ཁོ་འགྲོ་ཡ་ད་ཡ། འོ་དེ་ཁོ་སྒུག་བསྡད་ད་ཡ། འོ་འདི། Uncle. अरे, uncle. You know what I'm even mad? Yeah. The job of this guy is to tell us. Yeah, one guy can sit outside and, like, yeah. འདི་ཇོ་སོ། ག་བ་ཨེ་ནི་ཏཱཇ་མཧལ་ལ་ཡོད་རེད་ད། ཨེ་ནི་གྲོགས་པོ་ཞིག་ནས་མི་ཕ་རྒྱུད་ཚུར་རྒྱུད་ལ་ནི་པར་རྒྱག་ནི་ཡོད་རེད་ད། ཁག་པོ་ར་ད། མི་སྐོར་དེ་ནས་མང་པོ་འདུག་ཡ། ག་ཉིན་གུང་ཆུ་ཚོད་12་དེ་བ་རེད་ད། མི་དེ་ནས་མང་པོ་འདུག་ད། ཨ་མ་ད་ག་མ་ལེན་པ་ཚ་བ་ཡོད་ཚུལ་ཟེར། ཨ་ནི་དེ་ལ་དེ་ཀུ་ལར་འདུག་ཨན་ཊར་ཊི་ཀ་ཨན་ཊར་ཊི་ཀ་རླུང་དེ་ལེན་འདུག་ཡ། ཨན་ཊར་ཊི་ཀ་རླུང་གྲང་མོ་དེ་ལེན་འདུག་ད་དེ་མ་ཡ། མ་དེ་དེ་དེ་ད། དེ་ན་ཕ་ལེན་འདུག་ད། ཁུ་ཁུ་ཁྱོ་ཁུ་ཁྱོ་ལར་ད། མི་ཚང་མ་དེ་བ་དེ་དེ་ཤི། ཕྱི་རྒྱལ་ཚོས་ཕ་སྐད་ཤོད་དེ་ཕ་དེ་དེ་ཤི་ཕྱི་རྒྱལ་ད། ད། ཨེ་ལེ་ལོ་མར་ད་དེ། ཨན་ཊར་ཊི་ཀ་རླུང་རེད། ཨེ། ཨན་ཊར་ཊི་ཀ་རླུང་རེད། རླུང་ར་བ་ར་བ། This time it's too hot, guys. This time it's too hot. Guys, ཨན་ཊར་ཊི་ཀ་རླུང་ཤིས་ད། ད་གས་བྱས་མི་འདུག་ད་ཚ་བ་གི་ལ་འགྲོ་ཡར་འདུག་ཅེ་མོ་དེ་རླུང་ཤིང་ཟེར་ད། རླུང་ཤིས་ཤེས་ར། ཀུ་ལར་དེ་ཅིག་དོ། དེ་ལ་ཕ་ལ་ཅིག་དོ། ཧ། པ་འདི་ད་ལ་ཡུ་ལེ་དེ་ཅོ། Anyways. གཅིག་འདུག་ད་འོང་དེ། 1200 days unconditional warranty on site. ཉི་མ་1200་དང་ཝ་རན་ཊི་ཐེ་ཚོམ་མེད་པ་ད། ཀོན་ཌི་ཤན་ཅེ་མེད་པ་མེད་ཨ། ཆུ་རྒྱག་ད་པ་འདི་ཕ་ཡི་ཆུ་གི་མ་ཤི་ད་ཡ། ཕ་ལ་ཆུ་གི་མ་ཤི་ད་འདི་ན་ཆོ་མེད་ལུས་ད། ཊའིམ་པ་སི་རེད་འདུག་མི་ཆོ། ད་འདི་ནས་ཁ་ཆོ་གོ་ཧ་མ་སི་ཡ། ང་ཚོ་གི་པི་ལེ་ནིང་ད་འདི་ནས་ཡོད་མ་རེད་ད། ང་ཚོའི་པི་ལེ་ནིང་འདིར་ད་ཁ་ལོ་རེད། ཁབ་ཏུ་ཁབ་ཏུ on site planning, impromptu ལས་ཡ་ང་ཚོ། impromptu རེད་ད་ང་ཚོ་པི་ལེ་ནིང་ང་ཚོ། ओ भाई साहब, ठीक, कोई बात नहीं। ད་གི་སུ་ཅིག་ལྟ་ཡ་འགྲོ་ལ་ཡ་འགྲོ་ལ་ལབ་མ་ཐུབ་ལོ། དེ་རེད་ད་ཐ་མ་དེ་ལ་མི་མཐོང་གི་འདུག་ཧ། 200 रुपये। कितना? 200 रुपये। 200 रुपये? ओ भाई साहब, क्या बात कर रहे हैं यार, क्या बात कर रहे हैं आप, हाँ? པ་འདི་པར་རྒྱག་ལ་སྒོར་མོ་200་ཡིན་ལེ་འདུག་ད། སྒོར་མོ་200་པར་སྟོན་ད་གཅིག་སྟོན་གཅིག་སྟོན། ག་འདྲ་རྒྱག Oh, wow, wow, wow. དེ་ལ་སེ་ཊལ་བྱས། དེ་ལ་པར་རྒྱག་འོང་ད་ཡ། པ་འདི་རྫས་འགྲོ་ལེ་འདུག་ད་པར་རྒྱག་ཡོད་ད། ཨོའེ་ལེ་ལོ་མི་འདུག་ད་ཀོམ་པི་ཊི་ཤན་ཡོད་འདུག་ད་གས་པར་རྒྱག་གཉིས་ཕར་ཚུར་འཛིང་གི་འདུག་ད། དེ་ལ་ཡོད་ཅོག་པར་རྒྱག་ད་ཡིན་ཉེ་ཐོ་ས་ཡ། པར་རྒྱག་ཕར་ཚུར་འཛིང་ད་ཡོད་ཅོག་རྗེས་ནས་ང་པར་རྒྱག་ཅིག་ད་ག་ལོ་རེད། མི་གཞན་པ་ཀ་སི་ཊ་མར་འཕྲོག་ཡིན་ས་ར་ཡ། ལ་ཡ་ཅོ། རྗེས་ནས་ང་ལ་མ་ལ་ལ་ཡ་ཅོ། ཨོ་བར་ནས་ང་ཁྱོད་པར་ལེན་དུས་ང་ལ་མ་ལ་ལ་ཡ་ཅོ། ཆོ་ད་ཡོད་ཅོག་དེ་ཡ། དེ་ལ་ད་རིང་ཞོགས་ཀས་ནས་བྱེད་དེ་ཡ་ཅོག་ཚོ་མཐོང་ས་ད་ཡོད་ཅོག་ཚོ། ད་གི་ཞོགས་ཀས་པིའུ་ད་པིའུ་ཡོམ་འཛིང་གིན་མཐོང་ས་པིའུ་ལ་ཁོ་ཤར་དུ་ད་ཡོད་ཅོག་ཨ། ཐེ་ཏིས་ཐེ་ཡེ་སྟོན་བ་འདི་དེ་པིའུ་ལ་ཤར་དེ་ཡ་ཅོ། ཡོད་ཅོག་དེ་ག་གོ་ལ། ཀོ་རི་ཡན་ཧི་རོ། སུར་ཀོ་རི་ཡན་ཧི་རོ། ཨེ་ལ་མིན་ཡ་མལ། ཨོ་ཁེ། ལ་མིན་ཡ་མལ་རེད། ओ भाई साहब, कैसे? ताज महल guys. ད་ང་ཚོ་མ་ཐོན་ནས་འདི་ལོ། འདི་འཛིན་ས་ད་ད་མི་ག་འདྲ་འོང་འདུག་ད། མི་ཏན་ཏན་འོང་འདུག་ད། མི་ཡོད་མང་པོ། མི་ཡོད་མང་པོ། ཅེ་འཛིན་པ་རྒྱལ་བ་མི་དེ་འདྲ་འོང་འདུག་ད། Crazy. ཉི་མ་དེ་འདྲ་ཚོ། ཁྱེད་ཚོ་སླེབས་ཐུབ་མ། ཉི་མ་དེ་འདྲ་ཚོ། चलो भाई साहब, चलो, चलो, चलो भाई साहब. འོང་ད་guys ད། ད་ཏཱཇ་མཧལ་བའི་ལ་ཡར་ད། ད་བའི་ལ་ཡར་ད་ཏཱཇ་མཧལ་ལ། ད་ཐོན་འགྲོ་ད་guys, ཐོན་འགྲོ་ད། That's it guys. Wow. वाह ताज, वाह ताज, ཡོང་པར་སྤེལ། ཝེ། ང་ཐོན་ལས་ཊི་ཀེ་ཊི་གཏོང་འདུག་ད་དེ་ག་འདྲ་རེད་ད། རྐུ་མ་དེ་འདྲ་ལས་རེད་བསམ་མི་སྲིད་ར། སེམས་པ་དེ་མི་ཚང་མ་གཏོང་འདུག་ལོ། ང་ཐོན་ལས་ཊི་ཀེ་ཊི་གཏོང་འདུག་ओ भाई साहब, कोई बात नहीं। क्या? 50, 50। कितने का है भैया? 100 का टू। नहीं, नहीं, बहुत महंगा, बहुत महंगा। शॉप में आएगा 500। बहुत महंगा भैया, ऐसे। लगा दिया, इससे कम अगर मिलेगा फ्री देगा। चलो, चलो, ढूंढने चलो, फ्री, इससे कम, चलो। 50 है ना। यूपीआई करेगा, फोन का क्यूआर दिखाओ। हाँ, यूपीआई देगा, चलो। दे दो 300-400 रुपया। भाई साहब, सब ठीक? Change, change, change. So apparently ང་ད་ལྟ་སྐད་ཆ་གཅིག་མ་རུང་གི་སྐད་ཆ་གཅིག་དེ་ལས་མ་ཐོན་གི་སྐད་ཆ་གཅིག་ཨ་भाई साहब, लेट हो गया। भाई साहब, लेट हो गया। 10 300। यार, अभी चलो। चलो, कोई बात नहीं, कोई बात नहीं, कोई बात नहीं। अभी ले लिया भाई, कोई बात नहीं, कोई बात नहीं। कोई बात नहीं। དེ་ནས་མ་རུང་གི་གཅིག་ལའོ་བསམ་སོང་རེད། སྤུ་གུ། སྤུ་གུ་ཆུང་ཆུང་ནས་དེ། སྤུ་གུ་ཁྲིད་ལས་ད་སྤུ་གུ་ཆུང་ཆུང་ནས། और भाई जी कैसे? और भाई साहब क्या? སྤུ་གུ་དེ་ཚོ་སྐོར་ཅིག་ལའོ་བསམ་སོང་ཡ། སྤུ་གུ་མང་པོ་ཞིག་ད་རྒྱ་ལ། ཤིང་སྡོང་བ་སླེབས་ན་ཡ་བྱིན་རླབས་དཔེ་ཡག་པོ་འདུག་ད་དཔེ་ཡག་པོ། དཔེ་སིའུ་འདུག་ད། ཉི་མ་ལ་སླེབས་སོང་སོང་ད། और भाई साहब कैसे? सिम कितने की? 40? कोई स्ट्रॉबेरी? अच्छा, कोई बात नहीं, thank you, thank you. 40 की। कोई बात स्ट्रॉबेरी देना, स्ट्रॉबेरी। हमें कौन सा लेना चाहिए? बटरस्कॉच, एक चॉकलेट। स्ट्रॉबेरी? ठीक है। Chocolate, watermelon. देखो। Vanilla. Vanilla? མོ་ཡི་སི་ཊོ་བེ་རི་ཟ་ལ་ཟེར་ལ་ཉེ་རང་ཝེ་ནི་ལ་ཟ་ཡི་ལ་ཟེར། कोई बात नहीं, कोई बात नहीं। चलो। बहुत गर्मी है, बहुत गर्मी। एक और स्ट्रॉबेरी दे दो। अंकल जी, स्ट्रॉबेरी दे दो। भाई साहब, बहुत गर्मी है भाई साहब, बहुत गर्मी है ना? ओ भाई साहब, क्या है वो? वनीला है। बोलो। नहीं, नहीं, ये क्या बोलता है अभी? ऐसे ही। आप बोलो। आप बोलो। नहीं, हम क्यों बोलेगा? अभी क्या सिखाता है ये? क्या सिखाता है ये? चलो, चलो, चलो। भैया, हमारे लिए बचा? हाँ, ओके, ओके। कोई बात नहीं, कोई बात नहीं। कोई बात नहीं, कोई बात नहीं। फ्लेवर बताओ। कोई बात नहीं, चलो, चलो, कोई बात नहीं। सेकंड में लेके आ रहा है। अरे, 2सेकंड, अरे भाई साहब। अरे भैया, क्या है, क्या है ये? अब इतना लेट भैया, आधा घंटा वेट करा दिया यार। ཨའི་སི་ཀྲིམ་ཟ་མ་རྒྱག་ཡོད་གྲང་མོ། ཚ་བོ་སི་ཟེར། གྲང་མོ། ཨ་भाई साहब। आंटी जी। और आंटी जी, सब ठीक? हाँ? सब ठीक भाई, सब ठीक? कोई बात नहीं, कोई बात नहीं। ད་འདི་ལས་ང་འགྲོ་ཡིན་པ་རེད། ད་གི་ཅ་ལག་བཅོ་རྒྱུ་འདི། ཁོང་ཚོ་སའི་ཀལ་དང་སྦག་སྦག་དང་ག་ནས་སླེབས་འོང་ང་མགོ་ཚོས་མི་འདུག་མོ་ཊ་རེད་ད། और भाई, सब ठीक? सब ठीक? जय भोले की। जय भोले की। ཅ་ལག་ལེན་ག་འགྲོ་དེ་ད་ཅ་ལག་ལེན་ས་ཐུག okay guys। गर्मी बहुत है ना? बाप रे। आपको लेदर मार्केट देखो। नहीं, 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 अभी क्या गर्मी में लेदर? क्या? लेदर काम नहीं करता। गर्मी में लेदर चाय क्या बोल रहा है? चाय पानी कुछ नहीं चाहिए अभी। कुछ ना। कुछ नहीं चाहिए, कुछ नहीं। चलो डायरेक्ट सीधा चलो, सीधा। आगरा की गलियों में आपका स्वागत है गाइस। आगरा की गलियां है ना ये तो। बाप रे। और अरे, अरे, अरे बाप रे। और गाइस, ད་ནི་མ་ཐོན་རེད་ཨ་གྲ་ཕོར་ལ། ཕོ་ཊོ་དེ་ནི་ཨི་ལེག་ཊ੍ਰਿག་EV རེད། འགྲོ་དེ་ད། ད་ཕོན་དེ་ཡ་དེ་ཡོང་ཡ་ཕོན་འཐེན་ནས་འགྲོ་ས་ན། དེ་ལ་ཉེ་ས་མར་ད་ལ་ང་བད་ཁོ་ར་ག་ལི་ག་ལི་རེད། चलो, मिलते हैं, चलो, गाइस। और भाई, आपका नाम? राजा। राजा, आगरा फोर्ट अच्छा है? दूसरा कहाँ है घूमने का जगह? पार्क। हाँ? पार्क, पार्क। पारस, ओके। चलो, चलो। जय भोले की। ད་guys, ཨ་གྲ་ཕོར་སླེབས་ས། ཨ་གྲ་ཕོར་སླེབས་guys། ཆུ་ཞིག་ཉོས་པ་ཡ། བིས་ལེ་རི་བསམ་ས་མར་ཤ། ཀི་ལེ་རི་ཊི་རེད། ཡིན་ནའི་དོགས་པ་ཟ་མ་ག་ན་དེ་གཙང་མ་གཙང་ཡ་ཐེ་ཚོམ་ཅེ་མེད་དུ་བཏུང་ལ་ཤི། ཀི་ལེ་རི་ཊི་དཔེ་གཙང་མ། ཆུ་དཔེ་གཙང་མ། ད་འགྲོ་བསྡད་ཡོད་ད་ཡ། ཨ་མ། ཨ་གྲ་ཕོར། ཨ་གྲ་ཕོར་དེ་དོ། དེ་ནས་དེ། ཁ་ལ་ཟའོ་ཟེར་དེ་ཤེ། When enemy come, this is barrierless. འདི་ན་ཆུ་གང་གི་རེད་ལ། ཆུ་གང་ན། ཨ་མི་ད་ཕལ་ཆེར་ཨེ་ནི་མི་ཚང་མ་དེད་འགྲོ་ཡོད་ཟེར། དགྲ་ཚང་མ་ཡོད་ར། འདི་ནས་ཡང་འདི་གཅིག་པ་རེད་ཤག་ཅ་ལག་ཚང་མ་ལ་ཁྱད་མི་འདུག་ར། ནང་ལོགས་ཅེག་དཔེ་ཡག་པོ་བྱེད། Nice photographer. Guys, ད་ནང་ལོགས་སླེབས་པ་ཡ། ཨ་མ། Exhaust. ཨ། ད་ཤ་བག་ལེབ་ཟོས་ནས་སྣུམ་ནང་མ་ལུས་མ་ལུས་སུ་རེད་ད། ཡོད་ཚོད་ལས་ད། ངལ་གསོ་རྒྱག་ཡི་གེ་ཆོག་འདུག་དེབ་གཅིག་ལ་དར་ལ་འགྲོ་ཡ་མི་འདུག་ཇེ་པུར་ལ་བ་ནི་བར་དེ་རེད། ཨོ་ཊོ་ནང་ལ། ཨེ་ཀུ་རེད། ཨ་མ་ད་ག་ཟེ་མི་སོ་གན་པ་དེ་ལ་སྐར་མ་10། ཨ་ནི། དེ་ལ་དེ་ས་རོ་ཤི་ཏུ་ར། དེ་ཡིན་པ་ད་ཆོ། སྐད་ད་དེ་འཐེན་ཤི་སྐད་ཤུ་ཡེ་མ་འགྲོ་ཤི། ཡིན་ནའི་ང་ཚོ་སྐོར་ར་ཡག་པོ་ཞིག་རྒྱག་ར་འདི་མ་ཐོན་རན་ད། Interesting sound ལན་སྟོན་འོ་ར་guys མ་ད། ཕོན་ནས་ཚ་བོ་ཆགས་ལིས་ད། ཨོ་भाई साहब ठीक। ཨོ་ལེ་མ་ཡ། དེ། ཏཱཇ་མཧལ་མཐོང་ད་དེ་ནས། ཏཱཇ་མཧལ། ཡ་མུ་ན་དོ། འདི་འདྲ་ཞེས་ད་guys ད་ལྟ་ཡོད་ཚ་བ་དེ། ད་ཕལ་ཆེར་བི་ལོག་དེ་ད་རང་མཚམས་བཞག་པ་ཟེར། Until further developments. It's your boy signing off, man. और बहन जी कैसे? और ཨ་ནི། འདི་ཨར་ཀི་ཊེག་ཅར་ལྟ་ཡ་འདུག་ད་ཡིན་ང་ཚོ་གནམ་གཤིས་ད་དུས་ཚོད་ནོར་ཤི་ད་ལས་དུས་ཚོད། Guys, ཚ་བོ་ཚིག་ར་ཁབ་ཏུ་ཨོ་ཌར་ལ་དེ་ལ་མེག་ཌི་ཞིག་འདུག་མོལ་ཡོ། དེ་ལས་མ་ཏི་སི་སང་ཤ་སྐེ། ད་ང་ད་མེག་ཌི་ནས་མིལ་ཚ་བོ་ཞིག་གང་ཡིན་པ་ཡ། མིལ་ཡོད་ཚ་བོ་ཞིག་ང་ཡ། ད་ང་ཚོ་མིག་གི་དམར་པོ་རུ་ཆགས་འདུག་མིལ་ཚ་བོ་ཞིག་ང་ཡིན། མིལ་འདི་ས་ཏི་སི་ཉེ་སོ་རྒྱབ། ཁབ་ཏུ་ཨུ་བར་ཨིན་ཌ་སི་ཊི་ལོ་ཏོ་ཞིག་ཡིན་པ། ཨ་ཕའི་ཐག་ར་ཞིག་ནས་དུ་མ་འགྲོ་གི་ནི་མིལ་འདི་ལྟ་མི་དགོས་ལ། མིལ་འདི་ག་རེ་ང་ཤོག་གི། མིལ་གསར་བ་གཅིག་ལས་ཞིག་ཡོད་ཅོག་ང་མེག་ཌི་རུ་ཟས་ད་མེད་ད། ད་རིང་ཟ་ཆོག་ལ་ཡ་ཅག་དེ་གས་མིལ་ཚ་བོ་ཞིག་ལ་ས་འདི་རེད་སྟེ། The Ranveer Singh meal. Boba Blast. འདི་ཁ་ཆོད་མིན་ནས། ཨ་ནི་ཀྲི་སི་པི་པབ་སི་འདུག་ཨ་ནི་མེག་སི་ཀན་འདུག་ཨ་ནི་favorite guy. ད་འདི་ཅིག་ཟའོ་ར་ཟའོ། Finally guys, ད་རུམ་ལ་སླེབས་སོང་། ཨ་མ་ཆུ་ཚོད་3་པ་ནས་ཐེར་ད་ས་ཆུ་ཚོད་9་པ་སླེབས་སོང་། ཨ་ནི་ད་ལྟ་ར་ཁ་ལག་ཟ་ཡིན་པ། ད་ལྟ་ཁ་ལག་ཟ་ཡིན་ད། བབ་རེ་ཡོད་འགོར་ཟེར་ཆོ་ཆུ་ཚོད་3་པ་ལ་ནི་ད་ད་9་པ་ལ་ན་ཁ་ད་ཆུ་ཚོད་6་འགོར་བབ་རེ་ལ་དཀྱིལ་མ་ལ་ཆ་གཅིག་ཏུ་ཡིན་ར། གཞན་པ་ད་ཁ་ཅིག་མེད་པས་ཉན་ཉན་འོར་ལེན་པ་ཨག་ར་ནས་ལྡི་ལི་ཝ་ཡ་མ་ཐུ་ར་ཡ། ཁྱེད་ཚོ་བི་ཌི་ཡོ་དེ་སྐྱིད་པོ་བྱུང་ཡོད་ན་ཨ་ནི་ལའིཀ་ཤེར་ཀོ་མེན་ཚང་མ་བྱེད་རོགས་བྱེད་ར། སྤུ་གུ་ཆུང་ཆུང་ཚོ། སྤུ་གུ་ཆུང་ཆུང་མང་པོ་མཐོང་སོང་ད་ཞོགས་ཀས་ཡ། ཞོགས་ཀས་ཊེན་ནང་འགྲོ་ནས་ཕྱིན་ནས་ད་ཊེན་ནང་ཞོན་ར། དུས་དེ་ནས་ཕྱིན་ནས་ད་ཏཱཇ་མ་ཧལ་དེ་ནས་ཨག་ར་ཕོར་ཊི་ཚང་མ་ལ་སྤུ་གུ་ཆུང་ཆུང་ཡོང་མཐོང་ཡ་བྱུང་ཡ་མཐོང་ཡ་བྱུང་ད་མིག་གིས་མཐོང་ཡ་བྱུང་། ཨ་ངས་དེ་ཨོབ་ཛར་བྱས་པ་སྤུ་གུ་ཆུང་ད་ཡོད་དཀའ་ལས་རེད་ཞེས་དྲང་པོ་བཤད་ན་ཡ། སྔོན་མ་ང་ཚོ་ཆུང་ཆུང་བ་དེ་ཕ་མ་དཀའ་ལས་ཡོད་རྒྱ་ནས་གསོས་ཡོད་རེད་འཚོ་བ་དེ་སྐྱེལ་བྱུང་ད། མཇུག་མ་སོ་སོ་ཕ་མ་ཆགས་ཡ་གི་དུས་ཚོད་སླེབས་ར། འོ་འདྲ་འཚོ་བ་དེ་ཆེན་པོ་ཞིག་སྐྱེས་སོང་ད། ད་ར་རེད guys. Anyway, keep supporting. ཨ་ནི like, comment, share, subscribe ཚང་མ་བྱེད་རོགས་བྱེད། ད་ར་ཡིན། जय बोले की རེད་མི་ལས་ས། Okay, okay, चलो भाई साहब. See you in the next video.